དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོ་པདྨའི་གདན་བཞུགས་ནས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུམ་ཐུགས་རྗེའི་དངོས་གྲུབ་སྩལ་དུ་གསོལ། འོ་ལགས་སོ། དཀོན་མཆོག་ཡ་ཀུན་གླིང་གི་ཚོགས་པ་འདིའི་ནང་ལ་མཉམ་ཞུགས་གནང་མཁན་གྱི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ད་གྲུབ་མཐའ་ཕྱོགས་རིས་སུ་མ་ཆད་པ་ཡོངས་སུ་རྫོགས་པ་ལ། ད་ཐོག་མར་རང་ཉིད་ཀྱི་འདུ་ཤེས་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་ཚོགས་པ་འདི་དབུ་འཛིན་པ་རྣམ་པ་ཐམས་ཅད་དང་མཁན་རིགས་བདག་ཁང་གཙོ་བྱས་པའི་ཚོགས་པ་འདི་དབུ་འཛིན་པ་ཡོངས་སུ་རྫོགས་པ་ཐམས་ཅད་ཀྱིས། སྤྱིར་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གི་ཆེད་དུ། སྐུ་ཚེགས་དང་འོ་བརྒྱལ་ལ་མ་འཛེམས་ནས་དཀའ་བ་ཁྱད་དུ་བསད་ངལ་བ་དང་དུ་བླངས་ནས་འདི་ལྟ་བུའི་ད་བཀའ་དྲིན་བསྐྱངས་པ་ལ། ང་རང་ཉིད་ཀྱིས་ཡང་དགའ་ཞིང་སྤྲོ་བའི་རྗེས་སུ་ཡི་རང་དང་ལྡན་པའི་སྒོ་ནས་ཁྱེད་རྣམ་པ་ལ་བཀའ་དྲིན་ཆེ་ཞུ་བ་དང་། མ་གཞི་ཕྱོགས་སོ་སོ་ནས་ས་དགེ་བཀའ་རྙིང་གྲུབ་མཐའ་རིས་སུ་མ་ཆད་པ། དེ་ནས་བསྟན་འཛིན་གྱི་སྐྱེས་ཆེན་རྣམ་པ་ཐམས་ཅད་དང་། འདུ་བཞུགས་ཀྱི་གྲྭ་བཙུན་སྔགས་གསུམ་ཡོངས་སུ་རྫོགས་པ་ཐམས་ཅད་ལ། དེ་ནས་སྐུ་ཚེགས་དང་འོ་བརྒྱལ་ལ་མ་འཛེམས་ནས་བསྟན་པ་ལ་ཐུགས་ཁུར་བཞེས་ནས་འདི་ལྟ་བུ་བྱུང་ཡོང་བ་ལ། རང་ཉིད་ཀྱི་ཐོག་མ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། རང་ལྟ་བུ་ཞིག་ལ་མཚོན་ན། ཀྱི་ཤེས་ཡོན་དང་རིག་གནས་གང་གི་ཐད་ནས་ཡང་ཧ་ཅང་གི་ཞན་པོ། དཔེར་ན་སུ་ལ་ཐོས་པའི་རྒྱུ། ནང་ལ་སྒོམ་པའི་མྱོང་བ་ལ་ཐོས་པའི་གྲངས་གང་ཡང་མེད་པ་གི་ད་སོ་སོའི་སྐྱེ་བོ་ཉོན་མོངས་པ་འཆིང་བ་ཀུན་ལྡན་གྱི་གང་ཟག་དེ་འདྲ་ཞིག་ཡིན། ཡིན་ན་ཡང་མཁན་རིགས་བདག་ཁང་ད་དཔལ་རྒྱལ་ཆེན་ཨོ་རྒྱན་བསམ་གཏན་གླིང་ལ་སོང་ནས་དེ་ཇོ་མོ་ཆ་རེ་འགྲོ་དགོས་གི་གསུངས་ནས། དེ་ནས་སྤྲུལ་སྐུ་རིན་པོ་ཆེ་གི་བཀའ་གསུང་གནང་བ་ནང་ལྟར་དུ་ཐོན་ཡོང་བ་དེ་འདྲ་ཞིག་ཡིན་མ་གཏོགས་གི་ང་རང་ཉིད་འདྲ་གྱི་ན་ཤེས་ཡོན་དང་རིག་གནས་འཇོན་ཐང་གང་གི་ཐད་ནས་ན་ཅན་ཆེ་ཐེངས་འདིའི་ཐོག་ལ་ཡོང་ནས་ཁྱེད་རྣམ་པ་ལ་ཡར་ཞུ་ཕུལ་རྒྱུ། ད་དེའི་ཐད་ནས་ཧ་ཅང་གི་དཀའ་མོ་དང་དཀོན་པོ་དེ་འདྲ་ཞིག་རེད། ཡིན་དེ་ནས་རྩ་བའི་བླ་མའི་བཀའ་ནང་ལྟར་དུ་ཐོན་ཡོང་བ་ད་དེ་འདྲ་ཞིག་ཡིན། དེ་ཡིན་སོང་དུས་ཀྱི་ང་རང་ཉིད་ཀྱིས་དེ་རིང་བསམ་བློ་བཏང་ན། ཀྱེ་ད་ཕྱོགས་སོ་སོ་ནས་ཕེབས་པའི་བསྟན་འཛིན་གྱི་སྐྱེས་བུ་འདི་མོ་འདི་འདྲ་མང་བོ་ཞིག་ཞལ་མཇལ། ཞལ་མཇལ་བ་ཙམ་གྱིས་མ་ཟད་པ་ཁྱེད་རྣམ་པ་ཚོ་གི་དེ་ནས་གྲྭ་བཙུན་སྔགས་གསུམ་གྱི་མ་འོངས་པ་ཀུན་སྤྱོད་ཡར་རྒྱས་འགྲོ་དགོས་ཚུལ་བཏང་ནས་བཀའ་སློབ་དང་ལམ་སྟོན་འདི་ལྟ་བུ་གནང་བ་ལ་ངོ་མ་ཅན་གྱི་དེ་ནས་ལས་དང་སྐལ་བ་བཟང་པོ་ཞིག་ཡིན་གྱི་རེད་བསམ་གྱི་ཡོད། དེ་ནས་ཀྱི་ལས་དང་སྐལ་བ་བཟང་པོ་གོ་སྐབས་བཟང་པོ་འདི་ཉིད་ལ་བརྟེན་ནས་དེ་ནས་ང་རང་ཉིད་ཀྱི་ཡང་ད་མ་འོངས་པ་ད་ཀྱི་རབ་ཏུ་བྱུང་བ་རྣམས་ཀྱི་ཀུན་སྤྱོད་ཡར་སྐུལ་གྱི་ཐོག་ནས་རབ་བྱུང་དང་སྔགས་པ་ད་ཡོངས་ཀྱི་ཀུན་སྤྱོད་ཡར་སྐུལ་གྱི་ཐོག་ནས་ཡིན་ན་རེད། མ་ཟད་དུ། ལྷག་པར་དུ་ང་རང་ཚོ་བཙུན་མ་སོགས་ཀྱི་ཀུན་སྤྱོད་ཡར་སྐུལ་གྱི་ཐོག་ནས་ད་སྐད་ཆ་ཞུ་བསམ་གྱི་ཞུ་འདོད་མང་བོ་ཞིག་ཡོད་དེ། ཡིན་ན་ཡང་ཀྱི་དུས་ཚོད་ཀྱི་དབང་གིས་ད་ཚུར་བསྡུས་ནས་རགས་བསྡུས་ཙམ་ཞིག་མདོར་བསྡུས་པ་ཙམ་ཞིག་ཞུ་བ་ཡིན། དེ་ལ་ཡང་ཀྱི་འདི་བཞུགས་ཀྱི་དེ་ནི་བསྟན་འཛིན་གྱི་སྐྱེས་ཆེན་རྣམ་པ་ཐམས་ཅད་ཀྱི་སྙན་ལ་གསན་ལོ་ལེ་དང་ཐུགས་ལ་འཛིན་ལོ་ལེ་སྐད་ཆ་ཞིག་ད་དེ་ནི་ཤོད་ཤེས་ཟེར་ན་ཤོད་ཤེས་ཡོད་མ་རེད་དང་ན། ཀྱི་དེའི་སྐད་ཆ་བཤད་རྒྱུ་དེ་ལ་ཚིག་ལ་ཆད་ལྷག་དང་དོན་ལ་ནོར་འཁྲུལ་དེ་ནི་མང་པོ་ཞིག་ཡོད་སྲིད་ཀྱི་རེད། ནས་ཐོག་མ་རང་ཉིད་ཀྱི་སོ་སྐྱེའི་ཐལ་མོ་སྙིང་གར་སྦྱར་ནས་རྣམ་པ་ལྷན་རྒྱས་ལ་དགོངས་འགལ་མེད་པ་ཞུ་ཟེར་ནས་དགོངས་གསུང་སྔོན་དུ་བཏང་ནས། ད་རང་ཉིད་ཀྱི་བསམ་ཚུལ་མདོར་བསྡུས་པ་ཙམ་ཞིག་དོན་ཚན་རྣམ་པ་གསུམ་གྱི་སྒོ་ནས་ཞུ་བ་ཡིན། དོན་ཚན་དང་པོ་དེ་གང་ཡིན་ཟེར་ན། སྤྱིར་ན་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་གནས་དང་ནི་མི་གནས་ཀྱི་རྩ་བ་དེ་གང་ལ་ཐུག་ཡོད་པ་རེད་ཟེར་ན། དེ་ནི་དེ་འཛིན་པར་བྱེད་པ་ང་ཚོ་དེ་ནི་འཕགས་པའི་དགེ་འདུན་པ་རྣམ་པ་ཐམས་ཅད་ལ་ཐུག་བསྡད་ཡོད་པ་རེད། དེ་ནི་དེའི་སྐོར་ནས་ཞུ་བ་ཡིན། སྤྱིར་ན་ད་སོང་ད་ང་ཚོ་ཧོར་ལྷོ་འཛམ་བུ་གླིང་འདི་ལྟ་བུ་ཞིག་ལ་མཚོན་ན་ཡོངས་སུ་གྲགས་པའི་ཆོས་ལུགས་ཆེན་པོ་རྣམ་པ་བཞི་ཡོད་པ་རེད། རེད་དང་ནི་འདི་ན་བཞུགས་ཡོད་པ་གྲྭ་བཙུན་སྔགས་གསུམ་ཡོངས་སུ་རྫོགས་པ་ཐམས་ཅད་པོ། དེ་ནི་ང་ཚོ་ནང་པ་སངས་རྒྱས་པ་ཤ་སྟག་ཡིན་སོང་བ་རེད། དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་ཉིད་ཀྱིས་དེ་ནི་སྤྱིར་ན་ཆོས་ཀྱི་ཕུང་པོ་84000ལ་སོགས་པ་མང་པོ་ཞིག་གསུངས་ཡོད་པ་རེད་དེ། མདོར་ཚུར་བསྡུས་ན་དེ་ནི་ལུང་རྟོགས་གཉིས་ཀྱི་ཁོངས་སུ་མ་འདུས་པ་ཞིག་གཏན་ནས་ཡོད་ཀྱི་ཡོད་པ་མ་རེད་ཨ། མེད་པའི་རྒྱུ་མཚན་གང་རེད་ཟེར་ན། སློབ་དཔོན་དབྱིག་གཉེན་གྱི་དམ་ཆོས་མངོན་པ་མཛོད་ལས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་ཀྱིས། རྟེན་འབྲེལ་ཟད་པར་སྣ་ཟད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས་ནས། ཀྱེ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རིན་པོ་ཆེ་འདི་ནི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཀྱི་ཁོངས་སུ་མ་འདུས་པ་ཞིག་ཡོད་པ་མ་རེད་གསུངས་རེད། དེའི་ལུང་རྟོགས་གཉིས་ཀྱི་ཆེས་རྩ་བ། དེ་ནི་སྙིང་ཁར་འབྲས་བུ་ལྟ་བུ་དེ། དེ་ནི་རྟོགས་པའི་བསྟན་པ། སྒྲུབ་པར་བྱེད་པ་ཁོ་ནའོ་གསུངས་ནས་སྒྲུབ་པ་ཉམས་སུ་ལེན་རྒྱུ་དེ་ནི་ཉམས་ལེན་དེ་ཡིན་ཚུལ་ད་དེ་འདྲ་ཞིག་གསུངས་ཡོད་པ་རེད། དེ་ལྟ་བུ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་དེ་ནི་འཇིག་རྟེན་གྱི་ཁམས་འདི་དེ་ནི་ཡུན་རིང་པོ་ཞིག་གནས་དགོས་ན་དེའི་རྩ་བ་དེ་སུ་ལ་ཐུག་བསྡད་ཡོད་པ་རེད་ཟེར་ན། དེ་ནི་ང་ཚོ་རབ་ཏུ་བྱུང་བ་རྫོགས་རྒྱུ་མིན་གི་དེ་འཕགས་པའི་དགེ་འདུན་པ་རྣམ་པ་ཐམས་ཅད་ལ་ཐུག་བསྡད་ཡོད་པ། དེ་ནི་ཞུ་མ་དགོས་པ། དཔེར་ན་སྤྱན་རས་གཟིགས་ལ་མ་ཎི་གི་ལུང་འདྲེན་དང་ཤཱཀྱ་ཐུབ་པ་ལ་ཆོས་ཀྱི་བགྲོ་གླེང་ཞུ་མི་དགོས་པ་འདི་བཞུགས་ཀྱི་བསྟན་བཅོས་དམ་པ་རྣམས་ཀྱི་ཆེ་སར་ལྟ་དེ་རེད། དེའི་ལྟ་བུ་ད་གནས་དང་མི་གནས་ཀྱི་ཚེ་ཚད་དེ་དེ་ནི་འཕགས་པའི་དགེ་འདུན་པ་རྣམ་པ་ལ་ཐུག་བསྡད་ཡོད་པ་རེད། འཇིག་རྟེན་གྱི་དཔེ་ལ་དགེ་འདུན་སྒྲིག་གི་ཚོགས་ཉ་མོ་ཆུ་ཡི་ཚོགས་གསུངས་པ་ལྟར་དུ། དེ་ནི་དགེ་འདུན་པ་དེ་དག་ཡང་གནས་དང་མི་གནས་བཙལ་བ་དེ་དེ་ནི་སྒྲིག་ཁྲིམས་ལ་ཐུག་འདུག་པ། དགེ་འདུན་པའི་ཁྲིམས་ལ་ཐུག་ཡོད་པ་དེ་འདྲ་ཞིག་རེད། སྤྱིར་ན་ཁྲིམས་ཞེས་པ་འདི་ག་འདྲ་ཞིག་ལ་གོ་དགོས་ཀྱི་ཡོད་པ་རེད་ཟེར་ན། དེ་ནི་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁོང་གི་བསྟན་པ་སྤྱི་ཁྱབ་ཀྱི་ཁྲིམས་ལ། དཔེར་ན་དགེ་སློང་ལྟ་བུ་ཞིག་ལ་མཚོན་ན་འདུལ་ཁྲིམས་253། དགེ་སློང་མ་ལ་363། དགེ་ཚུལ་ལ་རྩ་བ་འདི་ལུང་ཚུར་བསྡུས་ན་རགས་པ་10་དང་ཕར་བསྡུས་ན་ལུང་བསྡུས་33། དགེ་སློབ་མ་ལ་རྩ་བའི་ཆོས་དྲུག་དང་རྗེས་མཐུན་གྱི་ཆོས་དྲུག། དགེ་ཚུལ་ཕ་མ་ལ། དགེ་བསྙེན་ཕ་མ་ལ་དེ་ནི་རྩ་བཞི་མཆོག་ལྔ་ཟེར་ནས་ད་བསྟན་པ་སྤྱི་ཁྱབ་ཀྱི་ཁྲིམས་ལ་བཅའ་ཁྲིམས་དེ་འདྲ་ཞིག་མཛད་ཡོད་པ་རེད། རེད་དང་ནི་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལྟ་བུ་ཞིག་ལ་མཚོན་ན། དེ་ནི་གྲུབ་མཐའ་ཁག་མང་པོ་ཞིག་ཡོད་པ་རེད། རང་རང་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་གསུངས་པའི་དཔེ་ལྟར་དུ་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཇོ་ནང་བོན་དང་བཅས་པ་དེ་ནི་གྲུབ་མཐའ་མང་པོ་ཞིག་ཡོད་པ་རེད་དེ། དགོན་པ་རང་རང་སོ་སོ་ལ་དེ་ནི་ཁྲིམས་རེ་ཡོད་ཁུལ་ཡོད་པ་རེད། ཁྲིམས་རེ་ཡོད་ཁུལ་ཡོད་པ་རེད། དེའི་ལྟ་བུ་སངས་རྒྱས་བསྟན་པ་གནས་དང་མི་གནས་པ་དེ་དེ་ནི་ཚེ་གཅིག་དེ་དགེ་འདུན་པ་གི་ཁྲིམས་ལ་ཐུག་ཏུ་ཡོད་པ་ད་དེ་འདྲ་ཞིག་རེད་བསམ་གི་ཡོད། ཡོད་པའི་རྒྱུ་མཚན་གང་རེད་ཟེར་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བཤེས་པའི་སྤྲིངས་ཡིག་ལས། ཁྲིམས་ནི་རྒྱུ་དང་མི་རྒྱུ་ས་གཞི་ལས། མྱང་འདས་ཀུན་གྱི་གཞི་དེ་ལེགས་པར་གསུངས་གསུངས་འདུག་ཅེས། ཁྲིམས་ཞེས་པ་འདི་དེ་ནི་ས་གཞི་ལ་དཔེ་བཞག་ཡོད་པ་རེད། ཅེས་ས་གཞི་འདི་ལ་ང་ཚོ་རྒྱུ་བ་མི་དང་དུད་འགྲོ་ལ་སོགས་པ་ཐམས་ཅད་ཀུན་པོ་ཡང་དེ་ནི་ས་གཞི་འདི་ལ་བརྟེན་ནས་གནས་ཡོད་པ། འདིའི་ནང་ལྟར་དུ་དེ་ནི་ལུང་རྟོགས་ཀྱི་ཡོན་ཏན་འདི་ཚོ་ཚང་མ་ཀུན་པོ། དེ་ནི་འདིའི་གཞི་དེ་གཞི་ཚུལ་ཁྲིམས་རྣམ་པར་དག་པ། གཞི་ཚུལ་ཁྲིམས་རིན་པོ་ཆེ་འདི་ཉིད་ཡིན་པ་ད་དེ་འདྲ་ཞིག་གསུངས་ཡོད་པ་རེད། ཅེས་ས་འདི་ལ་རྒྱུ་བ་མི་དང་དུད་འགྲོ་ལ་སོགས་པ་མི་རྒྱུ་བ་རྩི་ཤིང་དང་ནགས་ཚལ་ཚང་མ་ས་ལ་བརྟེན་ནས་གནས་ཡོད་པ་རེད་ཟེར་དུས། དཔེ་དེ་ག་ནང་བཞིན་དུ་ཅེས་ལུང་རྟོགས་ཀྱི་ཡོན་ཏན་ཁྱད་པར་ཅན་དེ་ཚོ་རང་གི་རྒྱུད་ལ་སྐྱེ། རང་གི་རྒྱུད་ལ་གནས་པར་བྱེད་སྐྱེ་བར་བྱེད་དགོས་ཡོད་ན། དེ་ནི་རྩ་བ་དེ་གཞི་ཚུལ་ཁྲིམས་རྣམ་པར་དག་པ་དེ་ལ་ཐུག་ཏུ་ཡོད་པ་ད་དེ་འདྲ་ཞིག་ཡིན་དགོས་པ་རེད། དེའི་རྒྱུ་མཚན་གྱིས་དེ་ནི་དགེ་འདུན་པ་གནས་དང་མི་གནས་དེ་ཚེ་གཅིག་དེ་དེ་ནི་ཁྲིམས་ལ་ཐུག་ཏུ་ཡོད་པ་ད་དེ་འདྲ་ཞིག་རེད། སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ལས། ཚུལ་གནས་ཐོས་དང་བསམ་ལྡན་པ། སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་ནས། ཀྱེ་རྩ་བའི་ནང་གི་གཙོ་བོ་གཞི་ཚུལ་ཁྲིམས་རྣམ་པར་དག་པ་གཞི་བཞག་ཟེར་བའི་ཐོག་ནས་དེའི་ཐོག་ལ་ཀྱེ་ཐོས་བསམ་སྒོམ་སྒྲུབ་ཟེར་ནས་མཐར་ཐུག་སྒྲུབ་པ་ཉམས་སུ་ལེན་ཚུལ་དེ་ཡིན་པ་ད་དེ་འདྲ་ཞིག་ཡིན་དགོས་པ་རེད། དེ་ལྟ་བུ་དེ་ནི་ང་ཚོ་ད་རབ་ཏུ་བྱུང་བ་རྣམ་པ་ཐམས་ཅད་ཡིན་ན་རེད། སྔགས་པ་རྣམ་པ་ཐམས་ཅད་ཡིན་ན་རེད། མདོར་ན་དེ་ནི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱི་དབུ་ཟེར་བ་དེ་ནི་ང་ཚོ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་རྗེས་འཇུག་ཞིག་ཡིན་དུ་ནས་བཟུང་སྟེ་ཐམས་ཅད་ཀུན་པོ་གི་གཙོ་བོ་རྩ་བའི་ནང་གི་གཙོ་བོ་གཞི་ཚུལ་ཁྲིམས་རྣམ་པར་དག་པ་ཞིག་གཞི་ཟིན་ནས། དེའི་ཐོག་ནས་ད་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གི་ཆེད་དུ་ལུང་སྡེ་སྣོད་གསུམ་ལ་འཆད་ཉན་དང་རྟོགས་པའི་ཆོས་ལ་བསླབ་པ་གསུམ་ལ་ད་སྒོམ་སྒྲུབ་ཉམས་ལེན་ཟེར་རྒྱུ་དེ་དེ་ནི་ང་རང་ཚོ་གི་ཕྲག་ལ་བབས་པའི་འགན་རེད་བསམ་གི་ཡོད། དེ་འདྲ་ནི་ཀྱང་གཞི་ཚུལ་ཁྲིམས་རྣམ་པར་དག་པ་མི་ལྡན་བཞིན་དུ་དང་ལ་མེད་ཆེན་པོ་ཞིག་ཡོད་ཀྱང་མེད་ཀྱང་འདྲ། དེ་ནི་གཞི་ཚུལ་ཁྲིམས་རྣམ་པར་དག་པ་ཞིག་མི་ལྡན་བཞིན་དུ་བསྟན་པ་དང་སེམས་ཅན་གྱི་དོན་ཞིག་སྒྲུབ་གི་ཡོད་བསམ་ན། ད་དེ་འདྲ་ཆ་རེ་ཡོད་ཨེ་ཡོད་མི་ཤེས་ཏེ། མདོར་ན་དེ་འདྲ་ཞིག་ཡོད་སོང་བ་ཡིན་ན་དེ་ནི་ཕར་ལྟ་དུས་བསྟན་པའི་གཟུགས་བརྙན་ཙམ་མ་གཏོགས་དོན་ལ་དེ་ནི་བསྟན་པ་དང་སེམས་ཅན་གྱི་ཡང་དག་པ་སྒྲུབ་དགོས་ན་རྩ་བ་ཉིད་ནས་སྒྲུབ་མི་ཐུབ་རྒྱུ་དེ་འདྲ་ཞིག་ཡིན་ཡོད་པ་རེད། ཡོད་པའི་རྒྱུ་མཚན་གང་རེད་ཟེར་ན། དེ་ནི་ཚུལ་ཁྲིམས་ཡང་དག་པར་བསྟན་པའི་མདོ་ལས། ཇི་ལྟར་མི་མེད་གཟུགས་མཐོང་མི་རུང་ལྟར། དེ་བཞིན་ཚུལ་ཁྲིམས་མེད་ན་ཆོས་མི་མཐོང་། ཇི་ལྟར་རྐང་མེད་ལམ་འཇུག་ག་ལ་ནུས། དེ་བཞིན་ཚུལ་ཁྲིམས་མེད་ན་ཐར་མི་འགྱུར་གསུངས་ནས་འདི་འདྲ་ཞིག་གསུངས་ཡོད་པ་རེད། མ་ཟད་རྒྱལ་སྲས་དངུལ་ཆུ་ཐོགས་མེད་ཀྱིས། ཚུལ་ཁྲིམས་མེད་ན་རང་དོན་མི་འགྲུབ་པ། གཞན་དོན་སྒྲུབ་པ་འདོད་པ་གལ་མི་ནུས་གསུངས་ནས། ཚུལ་ཁྲིམས་མེད་གསུངས་པའི་གང་ཟག་དེ་ཚོ་གིས་རང་གི་དོན་ཡང་འགྲུབ་ཀྱི་ཡོད་པ་མ་རེད་ཟེར། དགེ་འདུན་ལ། དེས་རང་གི་དོན་ཙམ་ཡང་མ་འགྲུབ་ན་ཡིད་སེམས་ཅན་གྱི་དོན་སྒྲུབ་ཟེར་བ་དེ་ཧ་ཅང་གི་དགོས་ཤོས་སུ་གནས་སུ་གྱུར་པ་ཞིག་རེད་གསུངས་ནས། ད་དེ་འདྲ་ཞིག་གསུངས་ཡོད་པ་རེད། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བཤེས་སྤྲིང་གི་ནང་ལ། མ་རེད། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ་ཅི་གསུངས་རེད་ཟེར་ན། ཁྲིམས་ནི། སྐྱེ་བོ་ཚུལ་ཁྲིམས་རྐང་བ་ཆག་པ་ན། སྦྱིན་པའི་ལོངས་སྤྱོད་ལྡན་ཡང་ངན་འགྲོར་འགྲོ་གསུངས་ནས་ད་དེ་འདྲ་ཞིག་གསུངས་ཡོད་པ་རེད། དེའི་རྒྱུ་མཚན་གྱི་གཙོ་བོ་དེ་དེ་ནི་གཞི་ཚུལ་ཁྲིམས་རྣམ་པར་དག་པ་འདི་ལ་དེ་ནི་ཧ་ཅང་གི་གལ་ཆེ་དུ་ཡོད་པ་དེ་འདྲ་ཞིག་རེད། དེ་ནི་དོན་ཚན་དང་པོ་འདྲ་གྱི་ན་ཚུར་མདོར་བསྡུས་ན་རགས་བསྡུས་ཙམ་ཞིག་དེ་འདྲ་ཞིག་ཡིན། དེ་ནི་དོན་ཚན་གཉིས་པ་འདྲ་ན་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་མ་འོངས་པ་བཙུན་མ་ཡོང་རྒྱུ་དེ་ཀུན་སྤྱོད་ཀྱི་ཡར་སྐུལ་གྱི་ཐོག་ནས་རང་གི་བསམ་ཚུལ་མདོར་བསྡུས་པ་ཙམ་ཞིག་ཞུ་རྒྱུ་ཡོད། སྤྱིར་ན་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་བཙུན་མ་ཡོངས་ལ་མཚོན་ན། དེ་ནི་སྔར་དང་མ་འདྲ་བ། དེ་ནི་ཡ་ལོ་རེ་ནས་ལོ་རེ། ཟླ་རེ་ནས་ཟླ་རེ་ཡར་དེ་ནི་ཇེ་རྒྱས་ཇེ་རྒྱས་འགྲོ་བཞིན་པ་རེད། ད་བསམ་བློ་གི་ཁ་ཕྱོགས་ཀྱི་ཐད་ནས་ཡིན་ན་འདྲ། དེ་ནི་ཤེས་ཡོན་གྱི་ཐོག་ནས་ཡིན་ན་འདྲ། སེམས་ཀྱི་ཀུན་སྤྱོད་ཀྱི་ཐོག་ནས་ཡིན་ན་འདྲ། གང་གི་ཐད་ནས་ཡིན་ན་དེ་ནི་ཧ་ཅང་གི་ཡར་རྒྱས་འགྲོ་དང་འགྲོ་བཞིན་པ་དེ་འདྲ་ཞིག་རེད། དཔེ་ལེན་ཧ་ཅེ་དེ་དེ་ནས་བཙུན་མ་ཚོ་སྒེར་གི་ངོས་ནས་མཚོན་ན་ཅེ་མདོ་སྔགས་རིག་གནས་རྒྱུད་སྡེ་དང་བཅས་པ་རྫོགས་ཀྱི་མེད་གི་གང་གི་ཐོག་ན་མ་ར་འཆད་ཐུབ་པ། དེ་ནས་འཆད་ཉན་བྱེད་ཐུབ་པ་དེ་འདྲ་ཞིག་འགྲོ་ཤོག་པ་རེད། དེའི་ཅེ་དགོན་སྡེ་ཁག་རེ་ཟུང་ཙམ་མ་ཡིན་པ། དེ་ནས་ཅེ་བཙུན་མ་གི་དགོན་པ་མང་པོ་ཞིག་གི་ངོས་ནས་ཅེ་ད་འཆད་ཉན་སྒོམ་སྒྲུབ་གང་བྱེད་དགོས་ཟེར་ན་བཙུན་མ་ཚོ་སོ་སོ་དུ་ད་རྗེས་ལུས་མ་ཐེབས་པ་དེ་འདྲ་ཞིག་འགྲོ་ཤོག་པ་རེད། མ་ཟད་ཀྱི་གཞུང་ཆེན་བཀའ་པོད་ལྔ་དེ་ཚོ་ལ་ཡང་ད་འགྲེལ་བ་ཚུལ་དང་མ་དེ་འདྲ་ཞིག་བཙུན་མ་རང་ད་བཙུན་མ་ཚོའི་ངོ་ཀ་འདྲ་ན་ད་ཤེས་ཡོན་ཅན་དང་རིག་གནས་ཅན་འཇོན་ཐང་ཅན་ད་དེ་འདྲ་ཞིག་མང་པོ་ཞིག་ཡོད་དགོས་པ་རེད། རེད་དང་ནི་ཀྱི་ཅི་ཙམ་དགོས་རེད། དེའི་ནང་ནས་ད་གཙོ་བོ་དེ་བཙུན་མ་ཚོ་གི་ངོ་ཀ་ལ་དེ་ལྟ་བུའི་ཤེས་ཡོན་དང་རིག་གནས་འཇོན་ཐང་ཡོད་སོང་བ་ཡིན་ན་ད་ལྟའང་ཡང་མུ་མཐུད་ཀྱི་དེ་ནས་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱིས་དེ་ཚོ་ལ་དེ་ནས་ཡར་རྒྱབ་སྐྱོར་དེ་འདྲ་ཞིག་བྱེད་དགོས་གི་བསམ་གྱི་ད་རང་གི་བསམ་ཚུལ་ཅིག་དེ་འདྲ་ཞིག་དེ་འདྲ་ཞིག་རྒྱབ་སྐྱོར་དང་ཁོང་རྣམ་པ་ཚོ་ལྷག་པར་དུ་བཙུན་མ་གི་དགོན་པ་དེ་ནས་དགོན་པ་གང་ཡིན་ན་དགོན་པ་དེ་གི་འགོ་དར་དགོན་པ་དེ་གི་དབུ་འཛིན་མཁན་དེ་དེ་ནས་བསྟན་འཛིན་གྱི་སྐྱེས་ཆེན་ད་བླ་མ་སྤྲུལ་སྐུ་རེ་རེ་མེད་ལས་ཕལ་ཆེར་ཡོད་ཀྱི་མ་རེད་ལེ། དེའི་རྣམ་པ་ཐམས་ཅད་ཀྱིས་དེ་ཚོ་ལ་ཡར་གོ་སྐབས་སྤྲད་ནས་ཀྱི་ཤེས་ཡོན་རེ་ཡོད་ན་ཡང་དེ་ནས་དེ་ཚོ་ལ་ཡར་གོ་སྐབས་སྤྲད་རོགས་རམ་བྱེད་དགོས་ཀྱི་མ་གཏོགས་ཀྱི་ཀྱི་བཙུན་མ་རང་རང་ཚོ་ཡར་ལངས་དགོས་ན་ཡང་ཀྱི་ད་སོང་སྤྱི་ཚོགས་ཀྱི་ཐོག་ནས་ཡིན་ན་འདྲ། མ་གཞི་གི་ཀྱི་ད་ཅི་ཟེར་དགོས་རོ་གོ་སྐབས་དེ་ཧ་ལས་པ་ཞིག་མེད་སོང་བ་རྒྱུ་མཚན་གྱིས་ད་ཧ་ཅང་གི་ཡར་རྒྱས་འགྲོ་སོང་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་པ་རེད་དང་ནི། ཡིན་ན་ཡང་དང་གོ་སྐབས་དེ་ཐོག་ནས་ལྷག་པར་དུ་ད་ཡོང་ནས་ཡོང་ནས་ད་འདི་གུ་ཀྱི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱིས་ད་རང་རང་སོ་སོ་གི་ད་ཕྱོགས་སོ་སོ་ནས་ས་སྐྱ་ཡིན་ན་བཀའ་བརྒྱུད་ཡིན་ན་རྙིང་མ་གྲུབ་མཐའ་ད་གང་ཡིན་གྱི་ཅི་ཤེས་ན་ད་རང་རང་སོ་སོ་གི་སོགས་ལ་དེ་ནས་བཙུན་མ་གི་དགོན་པ་མ་མང་ན་མི་ཉུང་བ་དེ་ཁྱེད་རྣམ་པ་ཚོ་ལ་མང་པོ་ཡོད་བཞིན་ད་ཡོད་དང་ཡོད་བཞིན་པ་དེ་འདྲ་ཞིག་རེད། དེ་ཡིན་དུས་རང་གི་དགོན་གི་བཙུན་མ་དེ་ཚོ་ལ་མར་སློབ་གསོ་སྤྲད་ནས་སྤྱིར་ན་བཙུན་མ་ཚོ་ལ་སློབ་གསོ་སྤྲད་དགོས་གི་དང་གཉིས་ས་ནས་དང་ན་དེ་ནས་བཙུན་མ་ཚོ་ལ་གོ་སྐབས་སྟེར་རྒྱུ་དེ་དེ་ནས་ང་རང་ཉིད་ཀྱི་རེ་བ་དེ་འདྲ་ཞིག་ཡིན། ཀྱེ་བཙུན་མ་རང་རང་སོ་སོ་གི་ངོས་ཀ་ནས་བཏང་སོང་བ་ཡིན་ན། ཀྱེ་ཅི་ཟེར་དགོས་རེད། ཀྱེ་སྤོབས་པ་ཞིག་ནས་ཀྱེ་ཅི་ཟེར་དགོས་རེད། སྤྱིར་ན་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ནས་ཀྱེ་སྐྲ་ནག་པོའི་རྩེ་མོ་གཅིག་གོས་དཀར་པོའི་ཕོ་བྲང་དྲངས་ནས་འཆི་མེད་འཆི་མེད་པ་རབ་ཏུ་བྱུང་བ་རེད་བཏང་ན། ཀྱེ་ང་གི་ཀྱེ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ནས་རྒྱལ་བའི་བསྟན་པའི་རྗེས་འཇུག་ཞིག་རེད་དང་། ངས་ད་ཀྱེ་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་འཛིན་སྐྱོང་སྤེལ་གསུམ་ཞིག་བྱེད་དགོས་རེད་བསམ་ནས་དེའི་ཐོག་ནས་ཀྱེ་བྱེད་དགོས་རེད་བསམ་ནས་བསམ་པ་ཡོད་ཁོ་རེད། དེ་བསམ་པ་ཡོད་ན་ཡང་དེ་ནས་བཙུན་མ་རང་རང་གི་ངོས་ཀ་ནས་ཀྱེ་སྤོབས་པ་མེད་སོང་བའི་རྒྱུ་མཚན་གྱིས་ཀྱེ་རྗེས་ལུས་ཐེབས་བསྡད་པ་དེ་འདྲ་ཞིག་རེད་ཨ། དེ་ཚོ་གི་ངོས་ཀ་ལ་བསམ་བློ་གཏོང་བ་ཅིག་ཏུ་ཀྱེ་བཙུན་མ་ཐམས་ཅད་100%གི་ནང་ནས་100%པོ་དེ་ཡར་རྒྱས་འགྲོ་ཐུབ་ཀྱི་རེད་ཟེར་ན་དེ་ཡང་འགྲོ་ཐུབ་ཀྱི་མ། དང་པོ་ཆ་རེ་སྤོབས་པ་གི་ཐད་ནས་ཡིན་ན་འདྲ། རང་གི་བསམ་བློའི་ཁ་ཕྱོགས་གི་ཐད་ནས་ཡིན་ན་འདྲ། དེ་ནས་ཤེས་ཡོན་དང་ཀུན་སྤྱོད་གང་གི་ཐད་ནས་ན་དང་པོ་ལ་གསར་དུ་བསྒྱུར་བཅོས་གཏོང་དགོས་ཀྱི་ཡོད། ད་མང་དང་མང་བཞིན་པ་མང་ཆེ་སོགས་དེ་འདྲ་ཞིག་ཡོད་དགོས་པ་རེད་ཨ། དེ་ཚོ་རྣམ་པ་ཐམས་ཅད་ཀྱིས་ཀྱེ་ད་མ་འོངས་པ་ཡར་རྒྱས་ཤིག་འགྲོ་དགོས་ན་གཅིག་ས་ནས་བསམ་བློ་གཏོང་ན་བཙུན་མ་རང་གི་ངོས་ཀ་ནས་མ་འདང་སོང་བ་རེད་བསམ་གྱི་ཡོད། ཀྱེ་བསམ་པའི་རྒྱུ་མཚན་ཅི་རེད་ཟེར་ན་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་དུས་ནས་བཟུང་སྟེ་ཀྱེ་ང་རང་ཚོ་ཕྲག་ལ་བབས་པའི་འོས་འགན་དེ་དེ་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ལ་རང་གི་ནུས་པ་གང་ཡོད་ཀྱི་དཔེར་ན་འཇིག་རྟེན་གྱི་དཔེར་ན་ཨ་རག་གི་ཆགས་ཚུལ་མཁན་པ་མཁན་ཐུར་གྱི་ཆགས་ཚུལ་བ་མོ་གསུམ་པོ་དཔེ་ལྟར་དུ་རང་གི་ནུས་པ་གང་ཡོད་ཀྱི་སྒོ་ནས་དེ་ནས་འཛིན་སྐྱོང་སྤེལ་གསུམ་ཟེར་རྒྱུ་དེ་ང་རང་ཚོ་ཕྲག་ལ་བབས་པའི་འོས་འགན་རེད། རེད་དང་ནི་ཅི། ད་ཁོང་རྣམ་པ་ཚོ་ད་ང་ད་རང་དང་རང་ལྟ་བུ་མང་ཆེ་སོགས་དེ་གི། ཀྱེ་སྟོན་པའི་རྗེས་སུ་ཞུགས་ན་ཡང་ཁ་འདོན་དང་དགེ་སྦྱོར་ཙམ་པས། མ་ཟད་རང་གི་སྡོམ་དམ་ཚིག་ཚུལ་ཀུན་སྤྱོད་དེ་ཚོ་ཉམས་མ་སོང་བ་ཙམ་གྱིས་འགྲིག་ཏུ་ཡོད་ཀྱི་རེད་བསམ་པ་དེས་མ་གཏོགས་ཀྱི་ཀྱེ་མ་འོངས་པ་ལ་བསམ་བློ་དང་ཕུགས་བསམ་མིག་རྒྱང་རིང་པོ་ཞིག་ལ་ལྟ་མ་ཐུབ་སོང་བའི་རྒྱུ་མཚན་གྱིས་ད་ང་ཚོ་རྗེས་ལུས་ཟེར་ན་འདྲ་དེ་འདྲ་ཞིག་ཐེབས་བསྡད་པ་རེད། དེ་ཚོ་ལ་དེ་ནས་དགོན་བདག་རྣམ་པ་ཐམས་ཅད་ཀྱིས། ད་བཙུན་མ་དགོན་བདག་རྣམ་པ་ཐམས་ཅད་ད་མཁན་པོ་ཡིན་ན་འདྲ་མཁན་མོ་ཡིན་ན་འདྲ་སྤྲུལ་སྐུ་ཡིན་ན་འདྲ་སུ་དང་སུ་ཡིན་ཅི་ཞེ་ན། དེ་ནས་བཙུན་མ་དགོན་བདག་དེ་ཚོ་ལ་མ་འོངས་པ་དེ་ཚོ་གི་བསམ་བློ་དེ་ཡར་ཡར་རྒྱས་བསམ་བློ་དང་ཀུན་སྤྱོད་ཟེར་ན་འདྲ་ད་དེ་ཚོ་ཡར་ཡར་རྒྱས་བཏང་ནས་ཁྱེད་རྣམ་པ་ཚོ་གི་དེ་གསུང་རོགས་ཟེར་ནས་ད་རེ་བ་དེ་འདྲ་ཞིག་ཡིན། དེ་ཚོ་གི་ཅི་ཟེར་དགོས་རོ། ད་རང་གི་མིག་རྒྱང་རིང་པོ་ཞིག་ལྟ་མ་ཐུབ་སོང་དུས་དེ་སྔོན་ཡིན་ན་སྤྱི་ཁྱབ་ཀྱི་དེ་ང་ཚོ་དེ་སྔོན་ཡིན་ན་བུད་མེད་ཚོ་རྗེས་ལུས་ཐེབས་འགྲོ་རྒྱུ་དེ་རང་གི་བསམ་བློ་དང་ཀུན་སྤྱོད་དེ་རྒྱ་ཆེན་པོ་བཏང་མ་ཐུབ་སོང་བ་དེ་འདྲ་ཞིག་ཡོད་པ་རེད། གཉིས་ས་ནས་ཡང་ད་སྤྱི་ཚོགས་ཀྱི་ཐོག་ནས་ཡིན་དང་ཡིན་གྱིན་པ་རེད་དེ། རང་རང་སོ་སོ་གི་ངོས་ཀ་ནས་ཅི་ཁ་བ་གངས་ཅན་གྱི་ལྗོངས་ཀྱི་བུད་མེད་ཡོངས་ཀྱི་རྗེས་ལུས་ཐེབས་འགྲོ་བ་དེ་འདྲ་ཞིག་རེད། ལྷག་པར་དུ་ང་ཚོ་བཙུན་མ་ཚོ་ལ་སོང་ན་དེ་འདྲ་ཞིག་ད་མང་པོ་ཞིག་གནས་ཚུལ་དེ་འདྲ་ཞིག་ཆགས་བསྡད་ཡོད་པ་རེད། དེ་ཚོ་ཐམས་ཅད་དེ་མ་འོངས་པ། ལྷག་པར་དུ་ང་ཚོ་བཙུན་མ་ཚོ་ཡར་རྒྱས་ཤིག་འགྲོ་དགོས་ཡོད་པ་བྱས་ན། ཀྱེ་མིག་རྒྱང་རིང་པོ་ཞིག་ལ་བལྟས་ནས་ཐོས་པ་དང་བསམ་པ། དེ་ནས་ཐོས་བསམ་སྒོམ་སྒྲུབ་གང་གི་ཐད་ནས་ཡིན་ན་དེ་ནས་ཡར་རྒྱས་འགྲོ་རྒྱུ། ད་ཡར་རྒྱས་འགྲོ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་དེ་འདྲ་ཞིག་རེད། དེ་ཡིན་དུས་ཀྱི་འདི་ཡུལ་གྱི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱིས་དེ་ནས་རང་རང་སོ་སོ་གི་བཙུན་མ་དེ་ཚོ་ལ་ཀྱི་ཤེས་ཡོན་དང་རིག་གནས་དེ་ཚོ་གི་རྣམ་པ་ཚོ་གི་སློབ་དང་སློབ་བཞིན་པ་རེད་དེ། ད་དུང་ཡང་མུ་མཐུད་ནས་ད་དེ་ཚོ་ལ་ཡར་རྒྱས་གཏོང་རྒྱུ་ཁྱེད་རྣམ་པ་ཚོ་གི་བཀའ་སློབ་དང་ལམ་སྟོན་གནང་རྒྱུ་དང་། མ་ཟད་ཀྱི་བཀའ་སློབ་དང་ལམ་སྟོན་གནང་བ་ཙམ་མ་ཟད་དེ་ཚོ་ལ་རྒྱབ་སྐྱོར་ཡོད་པ། དེ་ཚོ་ལ་ཀྱི་ད་སྐབས་འདྲ་ན་ད་མཁན་པོ་རིགས་བདག་ཁོང་གཙོས་བྱས་པ་ང་ཚོ་བཙུན་མ་ཚོ་ལ་འདི་ལྟ་བུ་ཞིག་གི་དེ་ནས་གོ་སྐབས་བཟང་པོ་འདི་འདྲ་ཞིག་སྤྲད་ཡོད་པ་རེད། ངོ་མ་ཅན་གྱི་ང་རང་ཚོ་རང་ངོས་ནས་མཚོན་ན་དེ་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་བ་ད་དེ་འདྲ་ཞིག་ཡོད་པ་རེད་དེ། ད་དུང་ཡང་མུ་མཐུད་ནས་དེ་ནས་ཀྱི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་བཙུན་མ་སྤྱི་ཁྱབ་དེ་ལ་དེ་ནས་བཀའ་སློབ་དང་ལམ་སྟོན་གནང་རྒྱུ་དེ་དེ་ནས་རང་ཉིད་ཀྱི་སྙིང་ཐག་པ་ནས་རེ་བ་ཡིན་ཟེར་ནས་ད་ཞུ་བ་རེ་ཞུ་དེ་འདྲ་ཞིག་ཡིན། དེ་ཡིན་དུས་མ་ཟད་དེ་ནས་ད་དུས་ཚོད་རྫོགས་སོང་། དེ་ནས་མ་ཟད་མཇུག་མཐར་དེ་ནས་འདི་ལྟ་བུ་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཕྱིར་དང་། མ་འོངས་པ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་འཇིག་རྟེན་གྱི་ཁམས་འདི་དེ་ནས་ཡུན་དུ་ཡུན་དུ་གནས་པར་ཐུགས་ཀྱི་སྨོན་ལམ་ཞུ།